དོན་རྩ་བ་དང་སྒྲུབ་པར་བྱེད་པའི་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ་ཟེར་ཡ་གི་ད་གང་ལྟར་སྐྱབས་སུ་མཆི་དང་པོ་དེ་ནམ་རྒྱུན་བླ་མ་ལ་སྐྱབས་སུ་མཆིའོ་ཟེར་ཡ་ཅིག་ཡོད་རེད་བ། འོ་ད་འདི་ཕར་རིང་རུ་བཏང་བཞག་པ་དེ་རེད། ཡིན་སོང་འདི་མར་རིང་རུ་བཏང་བཞག་ན་འོ་ད་དེ་ག་ཚོད་རེད། ད་ཚིག་འདི་འདྲ་ཅིག་གི་ནང་ལོགས་ལ་ཚུར་སླེབས་ཡོད་རེད། ད་དེ་ཡང་གང་ལྟར་ནམ་རྒྱུན་འདི་རེད་བ། སྔགས་ཀྱི་སྐབས་ནས་བཤད་པ་ཡིན་པ་ཡིན་ན་བླ་མ་འདི་ནི་སངས་རྒྱས་ཐམས་ཅད་ཀྱི་རེད་བ། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་སྟེ། དཀོན་མཆོག་གསུམ་གྱི་རྩ་བ། བླ་མ་རྣམས་ལ་ཕྱག་འཚལ་ལོ་ཞེས་ལབ་ཀྱི་ཡོད་བ། དེ་འདྲ་ཡིན་དུས་བླ་མ་འདི་སངས་རྒྱས་ཐམས་ཅད་ཀྱི་རང་གཟུགས་ཨ་ནི་ཅིག་ག་ཟེར་བ་ང་རང་ཚོ་ལ་ཡ་ད་ཆོས་སྟོན་མཁན་གྱི་རྣམ་པ་ལ་ཕར་བྱོན་བསྡད་པ་དེ་རང་གི་དྲིན་ཅན་གྱི་རྩ་བའི་བླ་མ་ཆགས་ཀྱི་ཡོད་དེ། བླ་མ་སངས་རྒྱས་ཐམས་ཅད་ཀྱི་སྐུ་ཚབ་ཀྱི་ཚུལ་དེ་ཆགས་ཀྱི་ཡོད་དུས་ཨ་ནི་ཚིག་དང་པོ་ད་ཚིག་རྐང་དང་པོ་དེ་གི་ནང་ལོགས་ལ་བླ་མ་ལ་སྐྱབས་སུ་མཆིའོ་ཟེར་ཡ་དེ་གསུང་དགོས་པ་རེད་སོང་། དེ་རེད། ད་ནམ་རྒྱུན་ཕྱོགས་བཅུ་ཟེར་ན་ཧ་གོ་གི་རེད་བ། ཕྱོགས་བཅུ་ཟེར་ཡ་དེ་ང་རང་ཚོ་ད་གང་ལྟར་ཤར་ལྷོ་ནུབ་བྱང་གི་ཕྱོགས་བཞི་དེ་གི་མཚམས་བཞི་བཅད་པ་ཡིན་ན་བརྒྱད་བྱས་རེད་བ། ཤར་ལྷོ་ནུབ་བྱང་བྱས་ཨ་ནི་ཤར་དང་ལྷོ་གི་མཚམས། ལྷོ་དང་ཨ་ནི་ནུབ་ཀྱི་མཚམས། ནུབ་དང་བྱང་གི་མཚམས། བྱང་དང་ཤར་གྱི་མཚམས་བྱས་ནས་མཚམས་བཞི། ཕྱོགས་བཞི་དང་མཚམས་བཞི་བརྒྱད་བྱས་ཨ་ནི་སྟེང་དང་འོག་གཉིས་བརྩིས་ཡོང་དུས་ཙམ་པ་ནི་ཕྱོགས་བཅུ་ཆགས་པ་རེད་བ། ད་ཌའི་རེག་ཤན་བཅུ་ཆགས་པ་རེད་བ། ད་གང་ལྟར་ཕྱོགས་བཅུ་དུས་གསུམ་ཟེར་དུས་ཙམ་པ་ནི་ད་སངས་རྒྱས་ཡོངས་སུ་རྫོགས་པ་ཡོད་ཚད་གསུང་ཡག་གི་ཚུལ་དེ་རེད། ཁོ་མང་པོའི་གི་མང་ཚིག་སྟོན་གྱི་ཡོད་རེད། ཡིན་ཙང་ཕྱོགས་བཅུ་དུས་གསུམ་གྱི་དུས་གསུམ་ཟེར་དུས་ང་རང་ཚོ་འདས་པའི་སངས་རྒྱས་ཡོད་རེད། ད་ལྟ་བའི་སངས་རྒྱས་ཡོད་རེད། མ་འོངས་པའི་སངས་རྒྱས་ཡོད་རེད། ཨ་ནི་ས་ཆ་ག་བ་ལ་བཞུགས་བསྡད་པ་ཡིན་པ་ཡིན་ནའི་བཞུགས། གང་ལྟར་ད་ཡོད་ཚད་སངས་རྒྱས་ཡོངས་སུ་རྫོགས་པ་དེ་གསུང་གི་ཡོད་རེད། ཡིན་ཙང་ཕྱོགས་བཅུ་དུས་གསུམ་གྱི་ཟེར་ནི་ད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཐམས་ཅད་ཟེར་བ། ནམ་རྒྱུན་ང་ཚོ་བླ་མའི་སྐུ་ག་རེ་རེད། དགེ་འདུན་རེད་ཟེར་ལབ་ཀྱི་ཡོད་བ། བླ་མའི་སྐུ་དགེ་འདུན། བླ་མའི་གསུང་ག་རེ་རེད། དམ་ཆོས། བླ་མའི་ཐུགས་སངས་རྒྱས་ཟེར་བ། འོ་འདི་འདྲ་ད་ཚིག་འདིའི་ནང་ལོགས་ལ་ད་ལྟ་ཕྱོགས་བཅུ་དུས་གསུམ་དེའི་སྐུ་གསུང་ཡོན་ཏན་འཕྲིན་ལས་ཐམས་ཅད་ཀྱི་ངོ་བོར་གྱུར་པའི་ཆོས། ངོ་བོར་གྱུར་པ་དང་པོ་འདི་བླ་མའི་སྐུ་འདི་བྱས། ཨ་ནི་ཆོས་ཀྱི་ཕུང་པོ་1084འི་འབྱུང་གནས་ཟེར་ལབ་དུས་ཙམ་པ་ནི་ཆོས་འདི་བྱས། ཨ་ནི་1084འཕགས་པའི་དགེ་འདུན་ཐམས་ཅད་ཀྱི་ཟེར་ནི་དགེ་འདུན་འདི་བྱས་རེད་བ། འོ་འདི་འདྲ་བྱས་བྱས་ནས་གང་ལྟར་སངས་རྒྱས་ཆོས་དགེ་འདུན་འདི་ཡོངས་སུ་རྫོགས་པ་ཚུར་བསྡུས་བསྡད་པ་འདི་སུ་རེད་ཟེར་ན་རང་གི་ཨ་ནི་རྩ་བའི་བླ་མ་འདི་ཆགས་ཀྱི་ཡོད་རེད། ད་དེ་འདྲ་འདིའི་སྐབས་ལ་བླ་མ་ལ་སྐྱབས་སུ་མཆིའོ་ཟེར་ཡག་གི་བླ་མ་འདི་གི་ནང་ལ་སུ་སུ་འདུས་ཡོད་རེད་ཟེར་ན་རང་གི་རྩ་བའི་བླ་མ། བླ་མ་འདི་གི་ཡང་ཨ་ནི་བླ་མ་དེ་ལ་ག་རེ་ལབ་ཀྱི་རེད། བརྒྱུད་པའི་བླ་མ་ཟེར་རེད་བ། བླ་མ་དེ་ལ་ང་རང་ཚོ་སྤྱིར་བཏང་རང་གི་རྩ་བའི་བླ་མ་བྱས། རྩ་བའི་བླ་མ་འདི་གི་ཡང་ཆོས་གསན་སའི་གི་བླ་མ་འདི་ལ་བརྒྱུད་པའི་བླ་མ་ཟེར། མཁྱེན་སོང་། ང་རང་ཚོ་སྒྲོལ་ཆོག་ནམ་རྒྱུན་འདོན་དུས་ཙམ་པ་ནི་ཡིན་ན་སྒང་དེ་ལ་ཡང་ཕྱག་འཚལ་ལོ་ཕྱག་འཚལ་ལོ་ཟེར་ཡ་མང་པོ་ཅིག་ཡོད་བ། བླ་མ་དེ་འདྲའི་གི་མཚན་སྨོས་ཤེས་པ་དེ་འདྲ་ཡོད་བ། དེ་ནས་མར་བྱས་བྱས་ང་ཚོ་སྐྱབས་མགོན་ཐམས་ཅད་མཁྱེན་པ་བར་དུ་ལ་མཚན་སྨོས་ཀྱི་ཡོད་བ། དེ་སྒང་གི་བླ་མ་དེ་ཚོ་ག་རེ་ཆགས་ཀྱི་ཡོད་རེད། ང་རང་ཚོ་བརྒྱུད་པའི་བླ་མ་ཆགས་ཀྱི་ཡོད་རེད། སྐྱབས་མགོན་ཐམས་ཅད་མཁྱེན་པའི་མཚན་སྨོས་ས་དེ་ག་རེ་ཆགས་ཀྱི་ཡོད་རེད། ང་ཚོ་གི་རྩ་བའི་བླ་མ་དེ་ཆགས་ཀྱི་ཡོད་རེད། མཁྱེན་སོང་། རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་ཟེར་ལབ་ཡོང་དུས་རང་གི་རྩ་བའི་བླ་མ་དང་བརྒྱུད་པའི་བླ་མ་གཉིས་ཀ་དེ་ནང་ལ་ཚུད་ཡོད་རེད། ད་གང་ལྟར་ཚིག་རྐང་དང་པོ་དེ་གི་བླ་མ་ལ་སྐྱབས་སུ་མཆིའོ་ཟེར་ཡ་ཡི་དོན་དག་དེ་རེད། མཁྱེན་སོང་། འོ་ཕྱོགས་བཅུ་དུས་གསུམ་བདེ་གཤེགས་ཐམས་ཅད་སྐུ་ངོ་བོ་དེ་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ་ཟེར་བ། དེ་ནས་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ན་ད་ང་ཚོ་ཁ་སང་རྒྱུན་ཆགས་གསུམ་པ་སྐབས་ལ་མང་པོ་གསུངས་ཚར་རེད། ཞུས་ཚར་རེད། དེ་རྒྱས་པོ་ཞུ་མི་དགོས་པ་བྱས་རེད་བ། ད་གང་ལྟར་སངས་རྒྱས་ཟེར་ནས་ལབ་དུས་ཙམ་པ་ནི་ང་རང་ཚོ་སྒོམ་དོན་ལ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་གཅིག་པུ་སྒོམ་ན་ཡང་འགྲིག་གི་རེད། ཡང་དེ་མ་ཡིན་པ་ག་ཚོད་རེད། སངས་རྒྱས་ཐམས་ཅད་ནི་ག་ས་སངས་རྒྱས་གཅིག་ནི་སངས་རྒྱས་ཐམས་ཅད་ཀྱི་ནི་འཕྲིན་ལས་ཀྱི་བྱེད་པོ་སྒོམ་བྱས་ནས་སྒོམ་ན་ཡང་འགྲིག་གི་རེད། རང་གི་དྲིན་ཅན་གྱི་རྩ་བའི་བླ་མ་དེ་སྐྱབས་གནས་ཀུན་འདུས་ཀྱི་ངོ་བོ་ལ་མོས་ནས་སངས་རྒྱས་སྒོམ་པའི་སྐབས་ལ་བླ་མ་སྒོམ་ན་ཡང་འགྲིག་གི་རེད། མཁྱེན་སོང་། འོ་འདི་འདྲ་བྱས་ནས་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་བ། དེ་ནས་ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར། ད་འདིའི་དཀོན་མཆོག་གསུམ་འདི་སྟོན་པ་བྱས། ད་འདིའི་འོག་འདི་ལ་སུ་སླེབས་ཀྱི་ཡོད་རེད། ཨ་ནི་ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་ཡང་སྐྱབས་སུ་མཆིའོ་ཟེར་བ། ད་ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་འཁོར་དང་བཅས་པ་ཟེར་ནས་ལབ་ཡོང་དུས་ཕལ་ཆེར་ནམ་རྒྱུན་ང་རང་ཚོ་ཡི་དམ་ཡི་དམ་ཟེར་ནས་ནམ་རྒྱུན་བཤད་བསྡད་ཡ་དེ། རིགས་གཅིག་གིས་ཡང་དོགས་པ་ཟ་ཅིང་ཡི་དམ་ཟེར་ལབ་དུས་སྲུང་མ་རེད་པས་ཟེར་ནས་སྐད་ཆ་དྲིས་ཀྱི་འདུག་ར། ཡི་དམ་ཟེར་ཡ་དེ་སྲུང་མ་སྐད་ཆ་མ་རེད། ནམ་རྒྱུན་ང་རང་ཚོ་ཡི་དམ་དེ་ལ་ཡ་ཨ་ནི་དགེ་ལུགས་ཀྱི་ངོས་ཕྱོགས་ནས་རྩ་ག་ཚོད་དགོས་རེད། གལ་ཆེ་ཡ་བརྩི་ཡ་དེ་ལ་གསང་བ་འདུས་པ། ཨ་ནི་བདེ་མཆོག་འཇིགས་བྱེད་ཟེར་བ། གསང་བདེ་འཇིགས་གསུམ་ཟེར་ནས་བརྩི་གི་རེད། དེ་ག་ནང་བཞིན་ཨ་ནི་ག་ཚོད་དགོས་རེད། ཆོས་འབྱུང་གཞན་གྱི་ནང་ལོགས་ཡིན་ན་ཡི་དམ་དགྱེས་པ་རྡོ་རྗེ། ཨ་ནི་ཡི་དམ་ཕུར་པ། ཡི་དམ་རྟ་མགྲིན་ཟེར་བ། ང་རང་ཚོ་ཡི་དམ་གྱི་ལྷ་མང་པོ་ཡོད་རེད། འདི་ག་ག་ད་ང་རང་ཚོ་བླ་མའི་གི་གཞུང་ནས་མར་བཤད་བཞག་པའི་གི་ག་ཚོད་དགོས་རེད། ཡི་དམ་གནད་འགག་ཆེ་ཡ་ད། རང་སོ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 ་ལ་ནི་རྒྱུད་ཡོད་བསྡད་པ་རེད་བ། སངས་རྒྱས་རང་གིས་མར་གསུངས་བཞག་པའི་གི་ཨ་ནི་དེ་གི་ག་ཚོད་དགོས་རེད། རྒྱུད་འགྲེལ་དེ་འདྲ་ཡོད་བསྡད་པ་དེ་ཚོ་གི་ཡི་དམ་གལ་ཆེ་བ་དེ་ཚོ་རེད། དེ་མ་ཡིན་པ་ཡང་ང་རང་ཚོ་ཡི་དམ་བྱེད། ཡི་དམ་ཟེར་ཡ་དེ་ཡིན་གཅིག་མིན་གཅིག་གཅིག་གི་ལྷ་ཞལ་ཕྱག་མང་པོ་ཡོད་འདོད་པ་དེ་འདྲ་དགོས་ཡ་གི་སྐད་ཆ་མ་རེད། དཔེར་ན་ང་རང་ཚོ་བླ་མ་འདི་འདྲའི་ནང་ལོགས་ལ་རྗེ་བཙུན་འཇམ་པའི་དབྱངས་ལ་ཡི་དམ་བྱེད་མཁན་ཡོད་རེད་ར། རང་གི་སྤྱན་རས་གཟིགས་ལ་ཡི་དམ་བྱེད་མཁན་ཡོད་རེད། རྗེ་བཙུན་སྒྲོལ་མ་ལ་ཡི་དམ་བྱེད་མཁན་ཡོད་རེད། ཡི་དམ་སུ་ལ་བྱེད་ནའི་འགྲིག་གི་ཡོད་རེད། མཁྱེན་སོང་། ཡི་དམ་ཟེར་ཡ་དེ་སུ་ལ་བྱེད་པ་ཡིན་ནའི་འགྲིག་གི་ཡོད་རེད། ད་ཡི་དམ་ཟེར་ཡ་དེ་ག་རེ་ཟེར་ན་སེམས་ལ་མ་སོང་ན་སེམས་ད་དེ་མ་གཏོགས་བསམ་རྒྱུ་དྲན་རྒྱུ་གང་ཡང་མེད་པ་འདྲ་བོ་ཅིག་ཕ་གིར་སེམས་དམ་ལ་བཏགས་བཞག་ཡོད་ཟེར་བ་ཅིག་ཡོད་རེད་བ། ད་ང་རང་ཚོ་མང་ཆེ་བ་དེ་རྗེ་བཙུན་སྒྲོལ་མ་ལ་ཞེ་པོ་ཅིག་གི་དད་པ་ཡོད་དེ་ཡ་ཞིག་འདུག་བ། དེ་འདྲ་ཡིན་དུས་རང་བཞིན་གྱི་སེམས་ནང་ལོགས་ལ་རྗེ་བཙུན་སྒྲོལ་མ་ཅིག་གི་ལྷ་ཅིག་གི་སྐྱབས་འཇུག་འདྲ་ཅིག་ཞུས་པ་ཡིན་ན་ལམ་སང་ཁོ་རང་སེམས་ནང་ལོགས་ལ་ཁྲ་ལམ་མེ་ཡར་ཤར་ཡ་འདྲ་བོ་ཅིག་ཡོང་གི་འདུག་བ། རྗེ་བཙུན་སྒྲོལ་མ་དེ་འདྲ་ཤར་ཡོང་གི་འདུག་མི་མང་པོ་ཅིག་འདི་ག་རེ་ཆགས་ཡོད་ཟེར་ན་སོ་སོའི་གི་ལྷག་པའི་ལྷ་དེ་ཆགས་ཀྱི་ཡོད་རེད། དེ་ལྷག་པའི་ལྷ་དེ་རང་གི་ཡི་དམ་ལ་འཛིན་བྱས་ནས་འོ་འདི་གི་ཕྱག་མཆོད་སྐོར་ག་ས་ད་འདི་ལ་ཡ་ཕྱག་དང་མཆོད་པ་དང་ཨ་ནི་མཎྜལ་ཕུལ་ཡ་ལ་སོགས་པ་དང་དེ་དག་གི་གཟུངས་སྔགས་ལ་སོགས་པ་འདི་འདྲའི་བགྲང་བྱས་པ་ཡིན་པ་ཡིན་ན་འདི་སོ་སོའི་གི་ཡི་དམ་ལ་ཡ་ཕྱག་མཆོད་པ་བྱས་པ་དེ་ལ་འགྲོ་གི་ཡོད་རེད། མཁྱེན་སོང་། འདི་ཡི་དམ་ཟེར་ཡ་དེ་རེད། ད་དེ་མ་ཡིན་པ་ཡང་ཅིག་ག་སོ་རེ་སྔགས་ཀྱི་སྔགས་དེ་འདྲའི་ཏིས་ཅིག་གི་རྒྱུད་ཡག་པོ་ཡོད་མཁན་དེ་འདྲ་ཡིན་པ་ཡིན་ན་ཨ་ནི་བསྐྱེད་རྫོགས་ཀྱི་རེད་བ། སོ་སོའི་གི་ཅིག་ད་ཅིག་ག་སོ་རེ་བསྐྱེད་རིམ་དང་རྫོགས་རིམ་སོ་སོ་ལྷ་ཡང་སྒོམ། ལྷ་ཡང་སྒོམ་བྱས་ནས་ནི་དེ་ནས་ག་སོ་རེ་ད་ཚོགས་རླབས་པོ་ཆེ་མྱུར་ཁྱད་ཟབ་ཁྱད་ཡོད་དེ་མཁན་གྱི་ཡི་དམ་དེ་ལ་ད་ཡི་དམ་གསང་བ་འདུས་པ། ཡི་དམ་བདེ་མཆོག་རྟ་མགྲིན། ཀྱེ་རྡོར་རེད་བ། ད་དེ་འདྲའི་གི་ལྷ་མང་པོ་ཡོད། ད་དེ་ཚོ་ག་རེ་རེད་ཟེར་ན་ཁོ་སྔགས་ལ་བརྟེན་ནས་ཚེ་འདི་ལ་ཡ་ད་མཆོག་གི་དངོས་གྲུབ་གང་ཅི་སངས་རྒྱས་གོ་འཕང་སྒྲུབ་ཡ་གི་མྱུར་ལམ་ཁྱད་པར་ཅན་ཅིག་ཡོང་གི་ཡོད་རེད་བ། འོ་འདི་གི་ད་གང་ཅི་ལམ་འགྲོ་སྟངས་ཀྱི་རིམ་པ་དང་མཐུན་པ་བྱས་བྱས་ནས་ཡི་དམ་སྒོམ་ཡ་གི་ཡང་ཡི་དམ་རིགས་གཅིག་བཞག་ཆོག་གི་ཡོད་རེད། མཁྱེན་སོང་། འོ་འདི་ད་དེ་ཚོ་རིགས་ནི་ཡི་དམ་འདི་འདི་རེད། གང་ལྟར་ཡི་དམ་འདི་ག་རེ་ཆགས་ཡོད་རེད། སངས་རྒྱས་ཟེར་ཆགས་ཡོད་རེད། ད་ཡང་དེ་ནས་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་ཆོས་ལ་སྐྱབས་སུ། དགེ་འདུན་ལ་སྐྱབས་སུ་མཆིའོ། སྐྱབས་སུ་འགྲོ་ས་འདི་མང་པོ་ཞེ་པོ་འདུག་བསམ་ནས་ཡང་འདི་ཡང་མ་རེད། གང་ལྟར་འདི་ཡོངས་སུ་རྫོགས་པ་འདི་སངས་རྒྱས་ཆོས་དགེ་འདུན་འདི་གསུམ་གྱི་ནང་ལ་ཡང་འདུ་གི་ཡོད་རེད། ཡི་དམ་ཟེར་ཡ་འདི་ཡོངས་སུ་རྫོགས་པ་འདི་འདི་ནང་ལ་འདུ་གི་ཡོད་རེད། སངས་རྒྱས་ནང་ལ་འདུ་གི་ཡོད་རེད། མཁྱེན་སོང་། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་སྐྱབས་སུ་མཆིའོ། ད་དཔལ་མགོན་དམ་པ་ཆོས་སྐྱོང་བའི་ཟེར་ལབ་ཀྱི་འདུག་བ། ད་འདི་ཆོས་སྐྱོང་བའི་ཟེར་ཡ་འདི་སུ་རེད་ཟེར་ན་སྲུང་མ་དེ་ཚོ་རེད། རེད་བ། སྲུང་མ་དེ་ལ་ཡིན་པ་ཡིན་ན་ཡང་འཇིག་རྟེན་པའི་སྲུང་མ་དང་འཇིག་རྟེན་ལས་འདས་པའི་སྲུང་མ་གཉིས་ཡོད་རེད། འཇིག་རྟེན་པའི་སྲུང་མ་འདི་ང་ཚོ་སྐྱབས་སུ་འགྲོ་ས་རེད་པས་ཟེར་ན་དེ་མ་རེད། མཁྱེན་སོང་། འཇིག་རྟེན་ལས་འདས་པའི་སྲུང་མ་ཅིག་ཡོད་རེད། ད་འདི་སྐྱབས་སུ་འགྲོ་ས་རེད། འཇིག་རྟེན་ལས་འདས་པའི་སྲུང་མ་འདི་ལ་དཔེ་མཚོན་ཙམ་ཞིག་བཞག་པ་ཡིན་ན་ང་རང་ཚོ་ནམ་རྒྱུན་དཔལ་ལྡན་ལྷ་མོ་རེད་བ། ས་བཅུ་ཐུབ་པའི་སྲུང་མ་རེད་གསུང་གི་འདུག་བ། འོ་འདི་ཡིན་དུས་འཇིག་རྟེན་ལས་འདས་པའི་སྲུང་མ་རེད། འདི་ལ་ང་རང་ཚོ་སྐྱབས་སུ་ཕྱིན་ན་འགྲིག་གི་ཡོད་རེད། འཇིག་རྟེན་པའི་སྲུང་མ་ལ་སྐྱབས་སུ་ཕྱིན་པ་ཡིན་ན་འགྲིག་གི་ཡོད་མ་རེད། མཁྱེན་སོང་། འོ་འདི་འདྲ་རེད། ད་དཔལ་མགོན་དམ་པ་ཆོས་སྐྱོང་བའི་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ལ་སྐྱབས་སུ་མཆིའོ་གསུངས་འདུག་བ། དེ་འདྲའི་གི་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ལ་སྐྱབས་སུ་མཆིའོ་ཟེར་ཡ་སྲུང་མ་འདི་ཚོ་སངས་རྒྱས་ཆོས་དགེ་འདུན་གསུམ་གྱི་ནང་ནས་ག་བ་ལ་འདུ་གི་རེད་ཟེར་ན་དགེ་འདུན་གྱི་ནང་ལ་འདུ་གི་ཡོད་རེད། མཁྱེན་སོང་། དགེ་འདུན་དཀོན་མཆོག་ནང་ལ་འདུ་གི་ཡོད་རེད། ཨ་ནི་ག་རེ་ལྷག་སོང་། སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ལ་སྐྱབས་སུ་མཆིའོ་ཟེར་བ། འོ་འདི་འདྲ་རེད། གང་ལྟར་ཕ་གི་བླ་མ་བྱས་སངས་རྒྱས་ཆོས་དགེ་འདུན་ཡི་དམ་སྲུང་མ་ཟེར་ནས་ལྔ་འདུག་བ། ལྔ་ཡོད་པའི་ནང་ནས་གང་ལྟར་ཡི་དམ་གྱི་རིགས་དེ་སངས་རྒྱས་ལ་ཡར་འདུས། བླ་མ་དེ་ཡང་སངས་རྒྱས་ལ་ཡར་འདུས། ཆོས་སྐྱོང་དང་དེ་ཚོ་དགེ་འདུན་གྱི་ནང་ལ་འདུས། ཡར་འདུས་ཡོང་དུས་ཙམ་པ་ནི་གསུམ་གྱི་ནང་ལོགས་ལ་འདུས་འགྲོ་བ་ཡིན་པ་རེད། འོ་ད་དེ་འདྲ་ཡིན་དུས་འདི་ང་ཚོ་ག་རེ་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ཟེར་ད་ལྟ་འདོན་བསྡད་ཡ་དེ་མཁྱེན་སོང་། ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ཟེར་འདི་འདྲ་རེད། ད་སྐྱབས་འགྲོ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བ། སྐྱབས་འགྲོ་འདི་དཔེ་མི་སྲིད་གནད་འགག་ཆེན་པོ་རེད། ད་མཐོང་ཆུང་འདྲ་བོ་བཏང་བྱས་ནས་དེང་སང་ཅིག་སྐྱབས་འགྲོ་འདྲ་བོ་ག་ཟེར་དགོས་རེད། སྐྱབས་འགྲོ་འདྲ་བོ་ཅིག་མར་བཤད་ཡོང་དུས་ཁོ་ད་ལས་སླ་པོ་རེད་བ། འདི་ད་ང་ཚོ་ཚང་མའི་ཁ་ལ་ཡོད་རེད་བ་བསམ་བསམ་ཞིག་དྲན་གྱི་ཡོད་རེད་བ། རེད་བ། ཡིན་ན་ཡང་སྐྱབས་འགྲོ་ཟེར་ཡ་འདི་ལ་ལམ་རིམ་གྱི་ནང་ལོགས་ལ་མཚན་ག་རེ་གནང་ཡོད་རེད་ཟེར་ན། ས་བཅད་ཀྱི་ནང་ལ་བསྟན་པ་ལ་འཇུག་པའི་སྒོ་དམ་པ་སྐྱབས་འགྲོ་རེད་བ། བསྟན་པ་ལ་འཇུག་པའི་སྒོ་དམ་པ་སྐྱབས་འགྲོ་ལབ་ཡོང་དུས། ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འདི་ནི་རྗེས་འཇུག་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་རྗེས་འཇུག་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་གི་ནང་ལ་ཡང་ཚུད་པ་ལ་ག་རེ་དགོས་རེད། སྐྱབས་འགྲོ་དགོས་རེད། རེད་བ། འོ་སྐྱབས་འགྲོ་མཚན་ཉིད་ཚང་བ་ཅིག་སོ་སོའི་རྒྱུད་ལ་མེད་ན། སོ་སོ་ཆོས་པ་མཚན་ཉིད་ཚང་བ་ཆགས་ཀྱི་ཡོད་རེད་པས། ཆགས་ཀྱི་ཡོད་མ་རེད། སྐྱབས་འགྲོ་ཅ་ལེ་ཅོ་ལེ་བ་ཅིག་ཆགས་ན་ཆོས་པ་དེ་ཡང་ཅ་ལེ་ཅོ་ལེ་བ་ཅིག་ཆགས་དགོས། སྐྱབས་འགྲོ་མཚན་ཉིད་ཚང་བ་ཅིག་རང་རྒྱུད་ལ་ཡོད་བསྡད་པ་ཡིན་པ་ཡིན་ན་སོ་སོ་ཆོས་པ་རྣམ་པར་དག་པ་ཆགས་དགོས་པ་རེད། མཁྱེན་སོང་། དེ་འདྲ་ཡིན་དུས་བསྟན་པ་ལ་འཇུག་པའི་སྒོ་དམ་པ་སྐྱབས་འགྲོ་ཟེར་ནས་ལབ་ཡ་འདི་བརྙས་བཅོས་ཁྱོན་ནས་བཏང་ཡ་མེད་རེད། སྐྱབས་འགྲོ་ཚིག་གསུམ་མ་གཏོགས་མི་འདུག་བ། སྐྱབས་འགྲོ་ཚིག་གསུམ་མ་གཏོགས་ཡོད་མ་རེད་དེ་ཁོ་ལ་བརྙས་བཅོས་ཁྱོན་ནས་བཏང་ཡ་ཡོད་མ་རེད། ང་ཚོ་དཔེར་ན། འདི་ནང་ལ་ཡོད་བ། མདོར་ན་འཆི་བ་མི་རྟག་པ། རང་གི་རྒྱུད་ལ་མ་སྐྱེས་ན། གསང་བ་འདུས་པ་མི་ཟབ་སྟེ། སྐྱབས་འགྲོ་ཚིག་གསུམ་ཟབ་པ་ཡིན་ཟེར་བ། འོ་ད་ང་རང་ཚོ་རྦད་དེ་སོ་སོའི་རྒྱུད་ལ་ཡ་རེད་བ། ག་ཟེར་དགོས་རེད། འཁོར་བ་ལ་སྐྱོ་ཤས་ཀྱི་ངེས་འབྱུང་དང་རེད་བ། དེ་ལས་ཐར་འདོད་ཀྱི་བསམ་པ་དེ་འདྲའི་གི་སྐྱབས་འགྲོ་རྣམ་པར་དག་པ་ཅིག་རང་རྒྱུད་ལ་མེད་བསྡད་པ་ཡིན་ན་ལྷ་རྫིག་པོ་དེ་འདྲའི་སྒོམ་མ་སྒོམ་གང་ཡང་ཡོད་མ་རེད་གསུངས་པ་རེད། རེད་བ། དང་པོ་ཁེན་ལ་སྐྱབས་འགྲོ་བཅུད་ལེན་ཡག་པོ་ཅིག་བྱུང་བ་ཡིན་པ་ཡིན་ན། ཨ་ནི་དེ་ནས་གཞི་ནས་ང་རང་ཚོ་ལྷ་སྒོམ་ག་རེ་བྱེད་པ་ཡིན་པ་ཡིན་ན་བྱེད་ཆོག་གི་རེད། སྐྱབས་འགྲོ་རྣམ་པར་དག་པ་ཅིག་རང་རྒྱུད་ལ་མེད་པ་ཡིན་ན་ནང་པ་ཁོ་རང་ཆགས་ཡོད་མ་རེད། ནང་པ་ཁོ་རང་མ་ཆགས་པ་ཡིན་ན་ཨ་ནི་ལྷ་སྒོམ་ག་རེ་བྱེད་པ་ཡིན་པ་ཡིན་ན་ཡང་ཞེ་པོ་ཞེ་པོ་ནུས་པ་ཐོན་ཡ་ཟེར་མཁན་ཡོད་མ་རེད་བ། རེད་བ། འོ་དེ་ནང་བཞིན་རེད། དེ་འདྲ་ཡིན་དུས་འོ་ད་ལྟ་ག་རེ་ཟེར་དགོས་རེད། སྐྱབས་འགྲོ་ཚིག་གསུམ་འདི་དཔེ་མི་སྲིད་གནད་འགག་ཆེན་པོ། ང་ངོ་ཤེས་པ་ཅིག་ད་ངས་ད་སྒྲུང་རེད་ད། ངོ་ཤེས་པ་ཅིག་ཕྱི་རྒྱལ་ལ་ཐུག་ང་ཅིག་ཐུག་བྱུང་། དབྱིན་ཇི་ཅིག་རེད། དབྱིན་ཇི་ཟེར་ན་ད་རྒྱ་མི་རེད། ཨ་ནི་ཁོ་རང་ནས་ཆོས་ཚོགས་ཅིག་ཡོད། ཆོས་ཚོགས་ལ་དེ་ངའི་བླ་མ་མེད་ཟེར། སྐུ་མཁྱེན་ད་ཁྱེད་རང་དེ་ཡོང་ནས་བསྡད་ན་འགྲིག་གི་རེད་པས་ཟེར། ད་ང་ད་དེ་འདྲ་བསྡད་ཐུབ་ཡ་ཟེར་གལ་མི་འདུག་ལབ་ཡིན། མ་རེད། ཁྱེད་རང་སྔོན་ལ་ཡ་དེ་ཆོས་ཚོགས་བཙུགས་པས། ཁྱེད་རང་ཆོས་ཚོགས་ནི་དཔེ་མི་སྲིད་ཡག་པོ་འདུག་སྔོན་ནས་བླ་མ་མེད་པས་ཟེར་ནས། བླ་མ་ད་ཡོད་ཟེར། བླ་མ་ཆོས་ཚོགས་གཡུག་ནས་འགྲོ་སོང་ཟེར། ཆོས་ཚོགས་གཡུག་ནས་ཕྱིན་སོང་ཟེར། གང་བྱས་པ་རེད་ལབ་ཡིན། ཨ་ནི་བླ་མ་སྔོན་མ་དང་པོ་ཆོས་ཚོགས་འགོ་བཙུགས་དུས་ནས་ག་རེ་ཟེར་དགོས་རེད། རི་ཕུ་ཇི་རི་ཕུ་ཇི་ལབ་བྱས་ནས་སྐྱབས་འགྲོ་རྐྱང་རྐྱང་བཤད་ཀྱི་འདུག་ཆོས་ཚོགས་ལོ་ཕྱེད་ཀ་ཙམ་ཕྱིན་སོང་། ད་དུང་རི་ཕུ་ཇི་རི་ཕུ་ཇི་ལབ་ཀྱི་འདུག་ཁོ་ནས་ནི་དགེ་ཕྲུག་གཞན་པ་འདི་འདྲ་ད་ཡོང་བསྡད་མཁན་ཡོད་རེད་བ། དེ་ཚོས་ཀྱིས་ཨ་ནི་ཁོ་རང་ལ་ཡ་ཀམ་པླེན་བྱས་སོང་། ད་བླ་མ་འདི་རི་ཕུ་ཇི་ནས་མར་རྩ་ནས་འགྲོ་གི་མི་འདུག་ཆོས་འདི་སྐྱབས་འགྲོ་ནས་མར་རྩ་ནས་འགྲོ་གི་མི་འདུག་ཨ་ནི་འགྲོ་གི་མེད་ཙང་ཚར་གཅིག་ཁོ་རང་ཡ་བླ་མ་ལ་ཞུས་པ་ཡིན་ཟེར། ད་རིན་པོ་ཆེ་སྐུ་མཁྱེན་ད་གཞན་པ་གསུང་ཡ་ཡོད་མ་རེད་པས་ཟེར་ཅིག་ཞུས་པ་ཡིན། ང་འདི་མ་གཏོགས་ཤེས་ཡ་མེད་ཟེར་བྱས་ནས་ཀུན་སློང་བཞེངས་བྱས་དེ་ནས་ཕེབས་སོང་ཟེར། ཕེབས་སོང་ཟེར། ད་དེ་བླ་མས་གནད་འགག་ཤེས་ཀྱི་ཡོད་རེད་ར། བླ་མས་གནད་འགག་ཤེས་ཀྱི་ཡོད་རེད། ཁོ་རང་ཚོ་ཆོས་ཟེར་ཡ་དེ་ཕ་གི་འདྲ་ཆགས་པོ་བྱས་བྱས་ནས་ཆུ་ཚོད་གཅིག་གཉིས་གཅིག་གི་རིང་ལ་ཡ་དུག་ལོག་མ་འདྲ་ཅིག་གོན། རྔ་རྡུང་འབུབ་དཀྲོལ་བསྡད་བསྡད་དེ་ཆོས་ཤེས་ཀྱི་ཡོད་མ་རེད་བ། ཆོས་ཟེར་ཡ་དེ་ཨ་ལས་སྔོན་ལ་དང་པོ་སེམས་ཀྱི་རྒྱུད་ལ་སོ་སོའི་རྒྱུད་ལ་ཡ་སྐྱབས་འགྲོ་རྣམ་པར་དག་པ་ཅིག་ཡོད་དམ་མེད་དེ་འདྲའི་ཅིག་གི་གནད་འགག་ཅིག་ཐུག་གི་ཡོད་ཙང་བླ་མས་འདི་མཁྱེན་བྱས་སྐྱབས་འགྲོ་རྐྱང་རྐྱང་གསུང་གི་ཡོད་ས་རེད་བ། སྐྱབས་འགྲོ་རྐྱང་རྐྱང་བཤད་ཀྱི་ཡོད་དུས་ཁོང་ཚོ་ད་གསར་པ་གོ་དགོས་ཀྱི་ཡོད་རེད་བ། གསར་པ་གོ་ཡ་མེད་དུས་ཨ་ནི་ཁོ་རང་ཚོ་ག་སོགས་རེད་གནས་དང་ནི་མ་ཤེས་བྱས་ཨ་ནི་བླ་མ་ལ་ཡ་དེ་འདྲ་ཞུས། བླ་མ་དགོངས་པ་ད་དགོངས་ཚོམ་བྱུང་བྱས་ག་ད་ཁོ་འོ་དེ་འདྲ་བྱུང་ཤག་འདི་འདྲ་བོ་རེད། ག་ད་སྐྱབས་འགྲོ་ཚིག་གསུམ་འདི་དཔེ་གནད་འགག་ཆེན་པོ་ཡིན་འདུག་བ། ད་ང་ཚོ་སང་ཉིན་གནངས་ཉིན་དུས་ཚོད་མར་འཁྱོངས་པའི་སྐབས་དེ་ལ་ནི་སྐྱབས་འགྲོ་དེ་ལ་ཡང་ལམ་རིམ་ནང་ས་བཅད་ལྔ་བཀྲམ་ཡོད་རེད། ས་བཅད་ལྔ། ཨ་ནི་རེ་རེ་བྱས་བྱས་ནས་མར་ལྷོད་ལྷོད་བྱས་རང་ང་ཚོ་ལ་ད་ག་ཚོད་ཚར་དགོས་ཟེར་དེ་ནི་གལ་མ་རེད་བ། སྐྱབས་འགྲོའི་གི་རྒྱུ། སྐྱབས་འགྲོའི་སྐྱབས་སུ་འགྲོ་བའི་ཡུལ། ཨ་ནི་སྐྱབས་སུ་འགྲོ་བའི་ཚུལ། ཨ་ནི་སྐྱབས་སུ་འགྲོ་བའི་བསླབ་བྱ་ཟེར་ཡ་དེ་རེད་བ། ཨ་ནི་སྐྱབས་འགྲོའི་ཕན་ཡོན་ཟེར། དེ་འདྲའི་བྱས་བྱས་ལམ་རིམ་ནང་ས་བཅད་ལྔ་བཀྲམ་ནས་གསུང་གི་ཡོད་རེད། ལམ་སྐྱབས་འགྲོ་གསུང་བའི་སྐབས་དེ། ང་ཚོ་འདི་མར་ཡག་པོ་བྱས་ཅིག་སོང་། དེ་ཁྱེད་རང་ཚོ་ལས་འདུག་མི་འདུག་ཡང་ང་མར་བཤད་མཁན་དེ་ལས་ཚང་འདུག་མི་འདུག་གཉིས་ཀ་ལྟ་དགོས། ཉི་མ་སྐུ་མདུན་གསུང་གི་འདུག་གནད་དོན་གཞན་མང་སྲིད། བསྟན་པའི་མགོ་ནང་དུ་མ་ཚུད་པ་མང་ཟེར་བ། དངོས་གནས་དྲང་གནས་རེད་ད། རེད་ད། བཞུགས་ཁྲི་སྒང་ལ་མར་དེ་ཁ་མར་སློང་མཁན་དེ་འདྲས་ལ་ཡང་སོ་སོའི་རྒྱུད་ལ་ཡང་སྐྱབས་འགྲོ་རྣམ་པར་དག་པ་མེད་དེ་ངས་དེ་འདྲས་ཡོད་རེད་ད་ཟེར་བཞིན་ལམ་རིམ་ནང་ལ་འདི་གསུངས་ཡོད་རེད། བྱས་ཙང་ཁོ་ཆོས་ཟེར་ཡ་འདི་མར་ཁ་ནས་བཤད་ཡ་གཅིག་པོ་ཅིག་མ་ཡིན་པ། ཨ་ལས་དང་པོ་ངས་ལ་མར་སོ་སོས་བཤད་པ་བྱས་པ་ལ་སོ་སོའི་རྒྱུད་ལ་ཡང་ཉམས་རྟོགས་འདི་སྐྱེ་འདུག་མི་འདུག་འདི་ལྟ་དགོས་ཡ་དེ་དཔེ་གནད་འགག་ཆེན་པོ་རེད་འདུག་ཨ་རོ། ཆོས་ཟེར་དེ་འདྲ་ཡིན་དུས་གནད་དོན་གཞན་མ་གཟིགས་རོ། བླ་རྒན་ཆགས་ཨ་ནི་མགོ་དཀར་པོ་བྱས་ཁ་ནས་མར་ལོག་ནས་དེ་བསྟན་པའི་མགོ་ནང་དུ་མ་ཚུད་ཟེར་དུས་སྐྱབས་འགྲོ་མེད་དེ་རེད་གསུང་གི་ཡོད་རེད་ད་རོ། འོ་དེ་འདྲའི་མང་འོ་དེ་འདྲའི་མ་འགྲོ་བ་ཞིག་ང་རང་ཚོ་གང་ལྟར་མི་ཚེ་གང་ཚང་ནས་ཡ་སངས་རྒྱས་ལ་སྐྱབས་སུ་ཆོས་ལ་སྐྱབས་སུ་མཆིའོ་ཟེར་ནས་སྐྱབས་མགོན་རིན་པོ་ཆེ་རྟག་པར་གསུང་གི་འདུག་བ། ལུང་པ་ཁུ་ཆོས་དེ་འདྲའི་འགྲོ་དུས་ཙམ་པ་ནི་སྐྱབས་འགྲོ་ཤེས་ནང་པའི་ཆོས་ཤེས་ཀྱི་ཡོད་པས་ཟེར་ཏེ་ཤེས་ཀྱི་ཡོད་ག་རེ་རེད་ཟེར། སངས་རྒྱས་ལ་སྐྱབས་ཆོས་ལ་སྐྱབས་སུ་དགེ་འདུན་ལ་སྐྱབས་སུ་མཆིའོ་ལབ་ཀྱི་འདུག་བ། འདི་ད་སྐྱབས་འགྲོ་རེད་འགྲིག་གི་རེད། འོ་ན་འདི་དོན་དག་ཤེས་ཀྱི་ཡོད་པས་ཟེར་ནས་ལབ་དུས་ཁ་བཙུམ་བསྡད་ཀྱི་འདུག་འདི་གསུང་གི་འདུག་འོ་འདི་འདྲ་བོ་རེད། འདི་ད་ཡིད་བཞིན་ནོར་བུའི་ག་སོགས་རེད། སྐུ་ངལ་ཆེན་པོ་བསྐྱོན་བྱས་ནས་ད་གང་ལྟར་ཞེ་ས་མ་ཞུ་ན་ད་ལོ་སྟོང་ན་རེའི་རིང་འདི་ལ་ད་གང་ལྟར་འདི་ནས་མ་ཤེས་ཟེར་ཡ་ཞིག་དང་འདི་མ་གསུང་ཟེར་ཡ་ཞིག་ཅི་ཡང་མེད་དེ་བ། ང་རང་ཚོ་ལ་ད་ཡིད་བཞིན་ནོར་བུའི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཐུགས་ཀྱི་ཐུགས་ཚབ་འདྲ་བོ་འདི་ཡིད་བཞིན་ནོར་བུའི་གསུང་འདི་ཚོ་མར་བཞག་བཞག་ཡོད་རེད་བ། ང་རང་ཚོ་ལ་ད་སྐུ་ཚབ་འདྲ་བོ་འདི་ཡིད་བཞིན་ནོར་བུའི་གསུང་འདི་བཞག་ཡོད་རེད། ད་དེ་ཚོ་མ་དྲ་རྒྱའི་ནང་ག་འདྲའི་ཉན་ཉན་ཅིག་ཡོད་རེད་བ། ང་རང་ཚོ་ཐུགས་ཁོམ་པའི་སྐབས་དང་དེ་འདྲའི་སྐབས་ལ་ཡང་ཡིད་བཞིན་ནོར་བུས་མར་དེ་འདྲའི་གསུང་བཞག་པའི་ནང་ཆོས་དཔེར་ན་དེ་འདྲའི་ཡོད་རེད། ག་སོགས་རེད། གསུང་ཆོས་དེ་འདྲའི་གནང་བའི་སྐབས་ཀྱི་སྔོན་འགྲོ་ཆོས་བཤད་ཀྱི་རིམ་པ་མང་པོ་ཡོད་རེད། སྔོན་འགྲོ་ཆོས་བཤད་ཀྱི་རིམ་པ་དེ་ཚོ་གང་ག་གོ་བདེ་པོ་ཤ་སྟག་རེད། ད་མར་གཞུང་སྒང་ལ་མར་དངོས་སུ་མར་སླེབས་སོང་ན་ཚིག་དྲག་པོ་བྱས་བྱས་ནས་ཡང་མ་གོ་ཡག་གི་ཁྱེད་རྣམ་པ་ཚོ་ལ་དཀའ་ངལ་ཡོང་སྲིད་ར། ནས་མང་ཆེ་བ་དེ་སྔོན་འགྲོ་ཆོས་བཤད་ཟེར་ཡ་དེ་ཚོ་དཔེ་གང་ལྟར་པ་ལམ་རིམ་འདི་འདྲའི་གི་ནང་དང་ཅིག་སྤྱོད་འཇུག་གི་འདྲ་པོ་འདི་འདྲའི་དང་འདི་འདྲའི་གི་ནང་སྦྱར་ཟིན་ནས་ཚིགས་བཅད་ཅིག་མར་དྲངས་བྱས་ནས་གོ་བདེ་པོ་ཞེ་པོ་དེ་འདྲ་གསུངས་བཞག་པ་དེ་འདྲ་ཡོད་རེད། དེ་འདྲའི་གསན་གནང་རེད་བ། གང་ལྟར་ག་རེ་དགོས་རེད་ཟེར་ན་སེམས་ནང་ལོགས་ལ་ཡ་ཆོས་ལ་ཡ་བག་ཆགས་ཆེ་ཆེར་འགྲོ་ཡ་དང་རྒྱུད་ལ་བྱིན་རླབས་ཡོད་པའི་ཐོག་ནས་སོ་སོའི་ཉོན་མོངས་པ་ལ་ཡ་ཕྲ་ཕྲ་མར་བཏང་ཐུབ་ཡ་དེ་འདྲའི་བྱུང་བ་ཡིན་པ་ཡིན་ན་ཤེས་རྒྱུད་བྱིན་གྱིས་བརླབས་པ་ཟེར་ཡ་དེ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲའི་ཅིག་ཨ་ཡོང་མ་ཡོང་བལྟ་དགོས་ཡ་དེ་དཔེ་གནད་འགག་ཆེན་པོ་ཅིག་རྒྱལ་བ་དགྱེས་པའི་སྒྲུབ་རྒྱལ་བ་དགྱེས་པའི་མཆོད་པ་ཡིད་བཞིན་ནོར་བུའི་བསྟན་བཅོས་ངོ་མ་དེ་ག་རེ་ཆགས་ཀྱི་རེད། ཨོ་ད་དངོས་གནས་ཆོས་ཉམས་ལེན་བྱས་བྱས་ནས་སོ་སོའི་ཉོན་མོངས་པ་ལ་ཁ་གཏད་ཅིག་བཅག་ཐུབ་པ་ཡིན་པ་ཡིན་ན་ད་ཡིད་བཞིན་ནོར་བུའི་བཀའ་དགོངས་དངོས་གནས་འགྲུབ་བསྡད་པ་དེ་འདྲའི་ཆགས་ཀྱི་ཡོད་རེད། དེ་འདྲའི་ཐུགས་ལ་ངེས་པ་ཐུགས་ལ་མི་ཚེ་ག་ཚོད་བར་ངེས་པ་ན་དེ་འདྲའི་ཚེ་བྱས་དེ་ནས་འདི་ཞུ་ན་འདྲ་བསམ་སོང་། ད་སང་ཉིན་ སང་ཉིན་གནངས་ཉིན་འདི་ནས་མར་བྱས་ནས་གཟའ་ཉི་མའི་ཉིན་མོ་ནས་བྱས་སྤྱི་ཁང་གི་ནང་ལ་ཡང་ཟླ་བ་རེ་རྗེས་བརྟན་བཞུགས་ཀྱི་སྔོན་འགྲོའི་ཚུལ་གྱི་ཚེ་སྒྲུབ་ཚོགས་ཡ་རེད་ཤག་དེ་ནས་མར་གཟའ་ཉི་མ་བྱས་ཟླ་བ་མིག་དམར་ལྷག་པ་བྱས་བྱས་ནས་ཉི་མ་བཞི་ཡི་རིང་ལ་དེ་འདྲ་ཚོགས་ཡ་རེད་ཤག་ཨ་ནི་ཁྱེད་རྣམ་པ་ཡང་བཅར་ཐུབ་མཁན་ཡོད་ན་ཨ་ནི་ཕ་གིའི་ཚེ་སྒྲུབ་ལ་ཕེབས་ཡ་དེ་འདྲ་བྱས་ནས་ག་སོགས་པ་རེད། དུས་ཚོད་སྟོན་ཐུབ་ན་དཔེ་མི་སྲིད་ཡག་པོ་བྱས། དེ་ཞོགས་ཀའི་ཆུ་ཚོད་10་པ་ནས་བྱས་ནས་དགོང་དག་6་པ་བར་དུ་རེད་མི་འདུག་5་པ་བར་དུ་འོང་དེ་འདྲ་ཅིག་རེད་ཤག་འདི་ཁྱེད་རྣམ་པ་ཐུགས་ལ་བཞག་ན། དེ་ང་ཚོ་ཕལ་ཆེར་གཟའ་ཟླ་བ་རྗེས་མ་འདི་ལ་ཚོགས་ཡ་ཨ་ཡོང་མ་ཡོང་རེད། ག་རེ་ཟེར་ན་ད་ཕ་གི་སྤྱི་ཁང་ལྷག་གི་རེད། 5་པའི་རྗེས་ནི་ཁ་ལག་བཏང་གི་རེད། ཁ་ལག་བཏང་ཚར་ནས་དེ་ནས་ཚུར་བྱས་པ་ཡིན་ན་སྐུ་ཐང་རྙེད་ཀྱི་རེད་བ། དེ་འདྲ་ཡིན་དུས་གཟའ་ཟླ་བ་འདི་ལ་ཡང་སྤྱི་ཁང་རང་གི་ནང་ལོགས་ལ་གསུང་ཡ་ནི་སྒྲོལ་མའི་སྒོ་ནས་ཚེ་སྒྲུབ་གནང་གི་ཡོད་རེད། ཨ་ནི་ཕ་གི་ལ་ང་རང་ཚོ་ཞལ་འདེབས་ཅིག་ཕུལ། ཨ་ནི་ཕ་གི་ལ་མཉམ་དུ་གནང་རོགས་གནང་། འོ་འདི་འདྲ་ཞིག་གསུངས་བཞག་གི་ཡིན་ན་ང་ཚོ་དེ་ཡང་ལོགས་སུ་འཛོམས་མི་དགོས་པ་བྱས། ར་གཟའ་ཟླ་བ་འདི་ལ་ཕ་གི་སྤྱི་ཁང་ནང་གི་དེ་གི་ང་ཚོ་འཐུས་པ་གནང་། འདི་འདྲ་ཞིག་དགོངས་པ་བཞེས་རོགས་གནང་། ཁྱེད་རྣམ་པ་ཐུགས་རྗེ་ཆེ་གནང་།